ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ཐོག་མ་དེ་ལ་ང་ཚོའི་ཨིན་ཇི་སྦྱང་ཡ་དང་འབྲེལ་བ་ཡོད་པ་དམིགས་བསལ་གང་ཡང་མེད། ད་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ཚོ་ལ་ངས་ང་རང་གི་མི་ཚེ་གི་ཆ་ཤས་ཆུང་ཆུང་ཅིག་གི་སྒྲུང་བཤད་ན་བསམ་སོང་ར། འདི་ག་རེ་བྱས་ཞུས་པ་ཡིན་ན། སྔོན་མ་ང་ཀི་ལོ་རོ། ང་ཚོ་ད་ལྗིད་ཁོག་རྒྱག་དུས་ཙམ་པ་ལ་ལྗིད་ཚད་རྒྱག་དུས་ཀི་ལོ་ནང་རྒྱག་རོ། ཀི་ལོ་70ནས་ད་ལྟ་53ལ་ག་འདྲས་བྱས་ནས་སླེབས་ཡིན་པ། ཨ་ནི་ངས་ཀྱི་ག་རེ་ག་རེ་བྱས་ཡིན་པ། ལུས་རྩལ་ག་རེ་བྱས་ཡིན་པ། ཁ་ལག་ག་རེ་ཟ་ཡིན་པ་ལབ་བརྗོད་རོ། དུས་ཚོད་ག་ཚོད་འགོར་ཡིན་པ་ལབ་དེ་གའི་ཚང་མ་ཅིག་ཕྱོགས་བསྡུས་བྱས་ནས་བརྙན་ཐུང་ཐུང་ཐུང་བཟོས་པ་རེད་ཅེ་ན། ང་ཚོ་མང་པོ་ཅིག་ལ་ཅིག་ཕན་བདེ་གི་རེད་འགྲོ་ཞིག་བསམ་སོང་ར། གང་ཞུས་པ་ཡིན་ན་ང་ཚོའི་གི་རྒྱ་གར་སྐད་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྐད་དེ་གའི་ནང་ལོགས་ལ་བརྙན་ཐུང་དེ་གའི་ཡུ་ཊུབ་ནང་དཔེ་མང་པོ་འདུག་ར། ཡིན་ན་ཡང་ང་རང་ཚོ་སོ་སོ་བོད་པ་རང་གི་དེ་འདྲའི་འགྲོ་ཅིག་བཤད་རྒྱུ་དེ་འདུག་ཡོད་ར། ཡོད་རྒྱུ་ཡོད་རེད། ཡིན་ན་ཡང་མང་པོ་ཞེ་པོ་ཞིག་གང་ཡང་མི་འདུག་ར། སོང་ཙང་ངས་ཀྱི་འདུག་སེ་བྱས་ནས་ད་ང་རང་གི་ཆ་ཤས་དེ་འདུག་སེ་བྱས་ནས་བྱེད་རྒྱུ་འགྲོ། ཨ་ནི་མང་པོ་ཅིག་འདུག་སེ་འདུག་སེ་འདུག་སེ་ག་ལེ་ག་ལེ་བྱེད་འགོ་ཚུགས་པ་རེད་ཅེ་ན། ད་མི་གཅིག་ལ་འདི་ཕན་ཤག་ཕ་གི་ལ་འདི་ཕན་ཤག་ལབ་ཧ་གོ་བ་རེད་ཅེ་ན་ཡག་པོ་འགྲོ་ཞིག་བྱུང་གི་འདུག་ར། དེ་འདྲའི་འགྲོ་ཞིག་བསམ་སོང་། ཨ་ནི་ངས་ཀྱི་དེ་དེ་འདྲའི་འགྲོ་ཅིག་འདི་བསམ་པ་ང་རང་གི་སྒྲུང་འགྲོ་ཅིག་བཤད་ཡིན། ཨ་ནི་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡིན་ར། ལགས་སོ། ཨ་ནི་འགོ་བཙུགས་ཀྱི་ཡིན། ད་ངས་ཀྱི་ལྷན་རྒྱས་ཚོ་ཆེད་དུ་ལ་ཊའིམ་སི་ཊེམ་སི་ཡོད་ར། དུས་ཚོད་ག་རེ་ལ་ག་རེ་བཤད་ཡིན་ལབ་དེ་ཞིག་བཞག་གི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་ཅིག་བརྙན་ཐུང་ཆ་ཚང་ལྟ་འདོད་མེད་པ་དང་ག་རེ་བྱས་ཡིན་པ་ག་རེ་ཟ་ཡིན་པ་ལབ་ཅིག་ལྟ་འདོད་ཡོད་པ་ཡིན་ན་དུས་ཚོད་འདི་ལ་ཁ་ཐུག་མནན་བཞག་པ་རེད་ཅེ་ན་དེ་རང་ལ་འགྲོ་གི་ར། ལགས་སོ། ད་འགོ་བཙུགས་ཀྱི་ཡིན་ད། ལགས་སོ་ལྷན་རྒྱས། ད་དང་པོ་དེ་ངས་ཀྱི་ལྷན་རྒྱས་ཚོ་ལ་2020ལོ་དེ་ང་ད་གཟུགས་པོ་འགྱུར་བ་འགྲོ་ཡ་གི་ལོ་འདྲ་བོ་ཅིག་ཆགས་བསྡད་ཡོད་དེ་ར། ཅིག་ལྗིད་ཁོག་ཆག་ཡ་གི་ལོ་འདྲ་བོ་ཅིག་ཡོད་ར། སོང་ཙང་2020བར་དུ་ལ་ང་འདི་སྔོན་ལ་ག་འདྲ་ཡོད་པ་ལབ་ཅིག་ར། འདི་བཤད་ཀྱི་ཡིན་ད། 2020སྔོན་ལ་བར་དུ་ལ་ང་ག་རེ་ལྟེབ་ལྟེབ་ཟ་ཡ། ག་དུས་ཡིན་ན་ཡང་ཅིག་ཟ་བསྡད་རྒྱུ་འདྲ་བོ་ཅིག་བྱས། ལུས་རྩལ་བྱེད་ཡ་ལ་ད་ཅིག་ག་ལབ་ར། གོམ་པ་བརྒྱབ་ན་ཡང་ཅིག་གོམ་པ་བརྒྱབ་པའི་ཉོབ་རྒྱུ་འདྲ་བོ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་ཡོད། ཨ་ནི་ཅིག་ཆུང་ཆུང་ནས་ང་རྒྱགས་པ་འདྲ་བོ་ཅིག་རང་ཡིན་ར། རྒྱགས་པ་འདྲ་བོ་ཅིག་རང་ཡིན། མཐོ་སློབ་ལ་རྒྱགས་པ་ཡིན། དགོན་པ་ལ་སླེབས་ནས་ལོ་དང་པོ་གཉིས་པ་དེ་ནས་རྒྱགས་པ་རང་ཡོད་ར། ད་ང་2020གི་ལོ་གསར་རེད། དེ་འདྲའི་འདྲ་བོ་ཅིག་ང་ནང་ལ་འགྲོ་ཡིན་ར། གུང་སེང་ནང་ལ་འགྲོ། དེ་དུས་ཨ་ནི་ང་རང་གི་ཨ་ནི་ལབ་དགོས་རེད་ར། པཱ་ལགས་ཀྱི་སྤུན་ཀྱག་ཆུང་ང་ནང་ལ་སླེབས་ཡོད་རེད། ཨ་ནི་ཨ་ནི་གིས་ང་ལ་གོས་ཐུང་ཅིག་སྤྲད་སོང་ར། གོས་ཐུང་དེ་ཨ་ནི་ལ་ལུས་བྱེད་རྒྱུ་འདྲ་བོ་ཅིག་འདུག་དེ་ར། ཏིས་ཅིག་ཡིན་ནའི་ཨ་ནི་གིས་ང་ལ་སྤྲད་དུས་ང་ལ་ར་བད་ཁོ་ར་ཊའིཊ་ཅིག་ཅིག་མཐེབ་ཆུང་རྒྱག་པ་ར་ཞིག་ན་ཐེས་མ་འདུག་འགྲོ། དབུགས་བཏང་ཡ་མེད་རྒྱུ་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ར། ཨ་ནི་ང་དུས་བསམ་སོང་། ཨ་ནི་ད་ངེད་ལས་བད་ཆེ་རེད། ཡིན་ན་ཡང་གཟུགས་པོ་ག་འདྲ་ཡག་པོ་འདུག་ང་ག་རེ་བྱེད་ལབ་ཅིག་ར། ང་ད་དཔེ་ཆུང་ཆུང་ར། ད་ལྟ་ཨ་ནི་བརྩིས་ན་ལབ་ཅིག་ར། དེ་འདྲའི་འདྲ་བོ་ཅིག་ཆགས། ཡིན་ནའི་ངས་གོས་ཐུང་དེ་ང་ཉར་ཡིན་ར། ཨ་ནི་ང་དེ་དགོས་ལབ་ནས་ང་ཉར་ཡིན། ད་ཨ་ནི་དྲན་གྱི་ཡོད་མེད་ཧ་གོ་མ་སོང་གོས་ཐུང་དེ་ར། ཨ་ནི་ང་ཚོ་དགོན་པ་ལ་སླེབས་དུས་ཙམ་པ་ལ་འདི་ལོ་དེ་ལ་ང་ཚོ་ཨ་ནི་རྗེ་བཙུན་མ་འཇམ་དབྱངས་དཔའ་མོ་དགོན་པ་ལ་ཕེབས་ཡོད་ར། ཨ་ནི་རྗེ་བཙུན་མ་ཅིག་སྐོར་ར་ཅིག་རྒྱག་བཞག་དུས་དགོན་པ་ར་ཅིག་ཀི་ལོ་མི་ཊར་5་ཕལ་ཆེར་5་6་ཐང་ང་མ་སོན་ནས་རེད་དོ་ར། རེ་སི་ཊི་བྱས་མ་བྱས་ནས་རྒྱུག་ཤར་གློད་རྐྱང་བྱས་ནས་གློད་བསྡད་འདུག་ད་ཁ་ཤས་ཆེད་དུ་འདི་ཡན་རྒྱུ་ཉུང་ཉུང་ཚོར་གྱི་ཡོད་ཀྱི་རེད། ནས་ང་ལུས་རྩལ་བྱས་མ་བྱས་ངས་ཆེད་དུ་ད་དཔེ་མང་པོ་རེད་ཤི་ར། ཨ་ནི་ཅིག་ཨ་ནི་ལོ་ཡང་ཆེན་པོ་རེད་ར། ཨ་ནི་ལོ་ཆེན་པོ་རེད་དེ་དཔེ་ཆེན་པོ་མ་རེད། ད་40ནང་སླེབས་ཡོད་ར། ད་འདི་ང་ལ་ཧིཊ་གཉིས་པ་བྱས་སོང་ར། ཅིག་ཟུག་གས་ཅིག་ཡོད་ར། ཨ་ནི་རྗེ་བཙུན་མ་དགུང་ལོ་དེ་འདྲ་ལ་ཕེབས་ཀྱི་ཡོད་རེད། ང་ལས་བད་ཆེ་རེད། ཡིན་ན་ཡང་ཅིག་འཕྲོད་བསྟེན་ལ་འདི་གམ་དོ་སྣང་བྱེད་ཀྱི་འདུག་ང་ཁོ་གཉིས་ཤོར་དེར་ལས་བྱེད་ར། དེ་གཉིས་དེ་ར་ང་རང་ནང་གི་ཨ་ནི་དང་ང་ཚོ་དགོན་པ་ཨ་ནི་རྗེ་བཙུན་མ་གཉིས་ཀྱིས་ང་ལ་དཔེ་ཚོར་བ་ཤུགས་ཆེན་པོ་འདྲ་བོ་ཅིག་སྤྲད་ཤག་ད་ངས་ལྷན་རྒྱས་ཚོ་ལ་འདི་འདི་ཞུ་གི་ཡིན་དེ་ར། ཅིག་མི་གི་ངེད་ཀྱི་ད་རིང་བརྙན་ཐུང་འདི་བརྒྱུད་ནས་ལྷན་རྒྱས་ཚོ་ལ་ཞུ་ཞུ་ཅིག་ཁྱེད་ཕན་གྱི་ཡོད་ན་མེད་ན་ལས་དེ་དོགས་པ་རེད་ཤག་མི་ག་ཚོད་ཀྱི་བརྙན་ཐུང་ལྟ་བ་ར་བྱས་ནས་ཕན་གྱི་ཡོད་ན་ལས་བྱེད་ར། ད་འདི་གས་ཀྱི་ག་རེ་ལ་ཕན་ཐོགས་ཞུ་མེད་ན་ཨིན་སི་པ་ཡར་བྱེད་ལ་ཕན་ཐོགས་ར། ཡིན་ན་ཡང་གཙོ་བོ་ད་ང་ལྗིད་ཁོག་ཆག་ག་ཡིན་ན་ང་ཆག་ག་ཡིན་ལས་སེམས་པ་སོ་སོ་སེམས་པ་ནང་ལས་འོ་ད་འདི་ཡང་འདུག་སེ་མ་རེད་ད་ར། ཨོ་ཁེ། ད་ང་ད་རིང་ནས་བྱེད་འགོ་བཙུགས་ག་ཡིན་ལས་དེ་ག་སེ་དེ་ག་སེ་རོ་ཞིག་མི་འདུག་སེམས་པ་ནང་ལོགས་ནས་དངོས་གནས་ཁོ་རང་གི་འདི་སྒང་ལ་ཡིན་གཅིག་བྱེད་དགོས་ཡོད་པ་དང་བྱེད་དགོས་ཡ་གི་རྒྱུ་མཚན་ལས་བརྗོད་ར། དེ་གས་ཚང་མ་ཅིག་ཡོད་པ་ཡིན་ན་སོ་སོ་བྱེད་མཁན་འགྲོ་གི་འདུག་གཞན་པ་ད་སང་ཉིན་ནས་བྱེད་ཀྱི་ཡིན་ལབ། སང་ཉིན་ཆ་ར་གནངས་ཉིན་ནས་བྱེད་ཀྱི་ཡིན་ལས་ཞུ་དོ་ར། ང་ཚོ་དེ་འདྲས་དེ་འདྲས་དེ་འདྲས་ཕར་ཕྱིར་འགྱངས་བྱེད་ཀྱི་ཅིག་གོམས་གཤིས་བརྗོད་ར། སོང་ཙང་སོ་སོ་སེམས་པ་གཏིང་ནས་ཅིག་བྱེད་ཡིན་ལས་ཀྱི་འདོད་པ་ཅིག་སླེབས་དགོས་འདུག་ལབ་ནས་ཞུ་ཡ་ཡིན་ད་ར། ད་འདི་ནང་ལ་ངེད་ཀྱི་ལུས་རྩལ་ག་རེ་ག་རེ་ད་2020དེ་ངེད་ཀྱི་འདི་ཆགས་སོང་ར། ཅིག་བྱེད་ཡིན་ལས་ཀྱི་དུས་ཚོད་འདི་ཆགས་སོང་ར། ད་2020ནས་ངས་ག་རེ་བྱེད་འགོ་བཙུགས་ཞུས་པ་ཡིན་ན། ཅིག་ལུས་རྩལ་དང་པོ་ལུས་རྩལ་བཤད་ཀྱི་ཡིན། དེ་ནས་ཁ་ལག་བཤད་ཀྱི་ཡིན་ད་ར། ལུས་རྩལ་བྱེད་འགོ་བཙུགས་ཀྱི་ཡིན་ལབ་དུས་ཙམ་པ་ལ་ལྷན་རྒྱས་ཚོ་གིས་ད་རིང་བྱེད་ཡིན་ལབ་སང་ཉིན་ནས་ཁོ་ར་ཉི་མ་གཅིག་ལ་ཆུ་ཚོད་1་1་དང་ཕྱེད་ཀ་2་དེ་འདྲ་བྱེད་ཤོག་ལབ་ཡོད་མ་རེད་ད་ར། དེ་འདྲ་བྱེད་དགོས་ཡ་སེམས་ཁེལ་ཡོད་མ་རེད། ག་ལེ་ག་ལེ་འགོ་བཙུགས་གནང་ད་ར། ང་ད་དུང་དྲན་པ་འདུག་ང་དང་པོ་འགོ་བཙུགས་དུས་ཙམ་པ་ལ་ལུ་སི་ག་རེ་ཅིག་ལབ་རེད། ད་སྐྱེ་དམན་དེ་མིང་ལ་ལུ་སི་ལབ་རེད་ར། ཨེ་འདྲ་ཅིག་ཡོད་རེད་ད་ར། མོས་ཀྱི་7 days 7 minute exercise ཡིན་ན workout challenge ཡིན་ན་ཅིག་ལབ་ནས་བརྙན་ཐུང་ཅིག་ཡོད་རེད། ངེད་ཀྱི་ཟླ་བ་མ་རེད། དང་པོ་བདུན་ཕྲག་གསུམ་འདི་རང་བྱེད་དེ་གཞན་པ་གས་སྐུ་ཅིག་བྱེད་མེད། ཁ་ལག་ནམ་རྒྱུན་དགོན་པ་ཁ་ལག་ཅིག་ཟ། ཨ་ནི་འདི་རང་བྱེད་དེ་འདི་རང་བྱེད་དེ་འདི་རང་བྱེད་དེ་གི་ཡོད་ད་ར། འདི་བྱེད་བྱེད་བྱེད་གཟུགས་པོ་ནམ་རྒྱུན་ལུས་རྩལ་བྱེད་ཀྱི་མེད་ཙང་འདི་བྱེད་འགོ་བཙུགས་དུས་དང་པོ་དེ་འདི་ ལས་སླ་ཉུང་ཡོད་རེད། ཡིན་ནའི་གཟུགས་པོ་ཚང་མ་ལ་ཅིག་ཆག་རྒྱབ་རྒྱུ་འདྲ་ཅིག་བྱས་འགོ་བཙུགས་ཀྱི་འདུག་ད་ཡིན་ནའི་ད་སྒོམ་སྒོམ་སྒོམ་བྱས་ནས་ངས་ག་རེ་བྱས་ཡིན་ཞུས་པ་ཡིན་ན་ཉི་མ་ལ་གོམ་པ་1000་གཅིག་གཅིག་བརྒྱབ་ཡ་རེད་བ། ད་འདི་གཉིས་འགྲོ་གི་འདུག་ཡག་པོ། ད་ང་གཟུགས་པོ་འདི་ལ་བདེ་པོ་ཆགས་ཤག་འདྲ་ཅིག་བསམ་རེད་བ། ཨ་ནི་ངེད་ཀྱིས་ཏིས་ཅིག་ལུས་རྩལ་བྱས་ཏིས་ཅིག་ད་ཁག་རུ་དང་ཁྲག་རུ་བཏང་ཡ་ཆེད་དུ་ལ་ངེད་ཀྱིས་Chloe Ting ལབ་ཅིག་ཡོད་རེད་བ། Australian based influencer འདྲ་ཅིག་རེད་ཤག་རེད་བ། Chloe Ting གི་བི་ཌི་ཡོ་ཁ་ཤས་ཅིག་ངེད་ཀྱིས་དཔེ་ཅིག་མུ་མཐུད་ནས་བྱས་ཅིག་ཡོད་རེད་བ། དེ་འདྲའི་འདྲ་ཅིག་འགོ་བཙུགས་མོ་གི་དམིགས་བསལ་གྱི་ངས་ག་རེ་བྱས་ཡིན་ན་2-week summer shred challenge and 21 days fat loss journey challenge ཡིན་ན་ཅིག་ཡོད། དེ་གཉིས་དེ་བྱས། དེ་གཉིས་ཀྱི་བྱེད་ཀྱི་བྱེད་ཀྱི་གཉིས་ཀྱི་ཨ་ནི་མི་གཞན་པ་དེ་ཚོ་གིས་ག་རེ་བྱེད་ཤག་ག་རེ་ང་ལ་ཕན་ས་རེད་ལབ་ཅིག་ཡོད་རེད། ཚང་མ་གིས་བྱེད་རྒྱུ་དེ་སོ་སོ་བྱེད་དགོས་ཡ་ཡོད་མ་རེད་བ། གང་ཡིན་ཞུས་པ་ཡིན་ན་ཕར་ཕྱོགས་དེ་ལ་གཅིག་ཕན་རྒྱུ་དེ་ང་ལ་ཕན་གྱི་ཡོད་མེད་ལབ་དེ་འབྲེལ་བ་ཡོད་མ་རེད་བ། སོང་ཙང་སོ་སོ་གཟུགས་པོ་ལ་ག་རེ་ཕན་ས་རེད། ག་རེ་བྱེད་ས་རེད། ཚོད་ལྟ་བྱེད་ཀྱི་བྱེད་ཀྱི་འདི་སྒང་ལ་ཅིག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ནས་འདུག་བྱས་ནས་ལུས་རྩལ་དེ་མཁྲེགས་རུ་མཁྲེགས་རུ། ཨ་ནི་ཉི་མ་ལ་སྐར་མ་30་ལུས་རྩལ་བྱེད་ཡ། དེ་ནས་45། དེ་ནས་50་ར། ཨ་ནི་གོམ་པ་1000་རྒྱབ་ཡ། དེ་གའི་ཚང་མ་ནང་ལ་བསྡད་ནས་རེད་རོ། ང་ཇིམ་འགྲོ་ཁེ་ཀུ་ཅི་འགྲོ་མྱོང་མེད་ད་ལྟ་བར་དུ། ནས་ད་ལྟ་འགྲོ་དགོས་ཡང་གལ་ཆགས་མ་སོང་ད་ར། ག་ཅི་ལབ་ན་ང་དམིགས་བསལ་གྱི་ཅིག་མ་སལ་གེན་བྱས་འགྲོ་ད་ཅིག་དེ་ཚོ་གལ་མ་ར། ང་ཚོ་ལྗིད་ཚད་བཅག་ཡ་ད་ཤ་དེ་འདི་བྱེད་ན་ལས་སྦྱོར་ར། ལྗིད་ཁོག་དེ་ཆག་ར། སྔོན་མ་དེ་སྐམ་པོ་འགྲོ་ཞུས་དུས་དེ་མ་དེ་སྐམ་རུ་འགྲོ་ན་ལས་སྦྱོར་ར། ད་ད་ལྟ་སྐམ་པོ་ཆགས་ཡོད་ངས་ལབ་གི་མེད་ད་ར། ད་ལྟ་ང་སྐམ་པོ་ཡོད་བསམ་གྱི་མི་འདུག་ཡིན་ན་ཡང་ལྗིད་ཁོག་དཔེ་སྟབས་མང་པོ་འགྲོ་ཅིག་ཆགས་ཡོད་རེད་བ། འདི་ཡིན་ལན་ཞུ་ཡ་འདི་རེད། ད་འདི་ངེད་ཀྱིས་ག་རེ་ལུས་རྩལ་ག་རེ་བྱེད་ཡིན་པ་ལས་དེ་མ་བྱེད་ཡ་ལས་དེ་ག་རེ་རེད་ཞུས་པ་ཡིན་ན། ཉི་མ་གཅིག་ལ་ད་རིང་བྱས་ཡིན་ལན་སེམས་ཤུགས་སྐྱེ། སང་ཉིན་དེ་ལ་བད་ཁོ་ར་ཆུ་ཚོད་1་མུ་མཐུད་ནས་བྱེད་བསྡད་འགྲོ་ཡོད་རེད། དེ་འདྲ་བྱེད་མ་གནང་ལན་ཞུ་ཡ་རེད། ག་ཅི་ལབ་ན་དེ་རྗེས་མ་དེ་ལ་ཨ་ནི་སོ་སོ་གཟུགས་པོ་ཚང་མ་ཆག་ཞེད་སྣང་ཚ་པོ་ཅིག་རྒྱག་དུས་ཙམ་པ་ལ་ཅིག་ད་ང་བྱེད་ཀྱི་མེད། ང་ཐང་ཆད་ཀྱི་འདུག་ང་གཟུགས་པོ་ན་གི་འདུག་སང་ཉིན་བྱེད་ཀྱི། ད་རིང་ངལ་གསོ་རྒྱབ་ཀྱི་ལབ་ནས་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཡང་ཕྱིར་འགྱངས་བྱས་ནས་ལས་འགྲོ་གི་རེད་ལན་ཞུ་ཡ་རེད། ག་ལེ་ག་ལེ་ར། Bits and pieces ག་ལེ་ག་ལེ་ག་ལེ་བྱས་ནས་འགོ་བཙུགས་པ་རེད་བྱས་ན་ཡག་པོ་འདུག་ལན་ཞུ་ཡ་ཡིན་འདུག་ར། འདི་ལུས་རྩལ་དང་འབྲེལ་བ་ཡོད་རྒྱུ་བྱས། ད་ངེད་ཀྱི་ཁ་ལག་ད་གཙོ་བོ་ཁ་ལག་རེད་བ། ཁ་ལག་ག་རེ་བྱས་ཡིན་ཞུས་པ་ཡིན་ན། ད་ང་ཚུར་སླེབས་དགོན་པ་ད་ངེད་ཀྱི་ད་ང་སོ་སོ་འཕྲོད་བསྟེན་དང་གཟུགས་པོ་ལ་དོ་སྣང་བྱེད་ཀྱི་ཡིན་ལབ་འགོ་ཚུགས་རེད་བ། དེ་དུས་ངེད་ཀྱི་junk food ཡོད་རེད་བ། ང་ཚོའི་གི་ཚོང་ཁང་ནང་ལ་རག་ཡ་གི་ཅིབ་སི་རིགས་དང་། དེ་ནས་དམིགས་བསལ་གྱི་ཤུ་གར་ཅི་ནི། ང་ཚོ་བྱེ་མ་ཁ་ར་ལབ་རེད་བ། ཅི་ནི་ཤུ་གར་གྱི་རིགས་ག་རེ་ཀུ་ཅི་བེད་སྤྱོད་བྱེད་ཀྱི་མེད། བད་ཁོ་ར་ཙམ་ཅིག་ཡིན་ར། སྔོན་མ་ང་ག་འདྲ་ཡོད་ཞུས་པ་ཡིན་ན་ཀོལ་ཌི་རིང་སི་ཡོད་ར། ཀོག་དང་རེཌ་བུལ། ད་འདི་གཉིས་ད་ཉི་མ་གཅིག་ལ་ཐེངས་མ་གཅིག་གཅིག་གཅིག་འགྲོ་ཅིག་དགོན་པ་ལ་ག་དུས་ནས་བཏུང་བསྡད་རྒྱུ་འགྲོ་ཅིག་ཡོད་ར། ཆུ་ཚོད་3་པ་ཞིག་ར་ཇ་མ་བཏུང་ཀོག་བཏུང་བསྡད་ཅིག་ཡོད་ར། ཡིན་ནའི་ད་ཀོག་དེ་ཚོ་ནང་ལ་འདི་དཔེ་མང་པོ་འདུག་ར། ཅི་ནི་དཔེ་མང་པོ་འདུག་ཨ་ནི་སོང་ཙང་ད་ངེད་ཀྱི་འདི་གའི་ཚང་མ་ཅིག་མཚམས་བཞག་ཅིབ་སི་འགྲོ་རིགས་ཚང་མ་རྔན་པ་ཚང་མ་མཚམས་བཞག་དགོན་པ་ནས་ཚོགས་བྲིས་ར། ཚོགས་ནང་ཤིང་ཏོག་གཅིག་པོ་ཡོད་ན་ས་གཞན་པ་ཚང་མ་ངས་སྤུ་གུ་ལ་སྤྲད་བཞག་གི་ཡོད་ར། དེ་འདྲ་འདྲ་བོ་ཅིག་བྱས་བསྡད་དུས་ཙམ་པ་ལ་ཟླ་བ་དང་པོ་དེ་ནང་ལ་ང་ཀི་ལོ་5། ད་ང་ཀི་ལོ་ཀི་ལོ་ལབ་ཀྱི་ཡིན་ད་ར། ག་ཅི་ལབ་ན་ང་ཚོ་ལྗིད་ཚད་དེ་ཀི་ལོ་ནང་རྒྱག་དགོས་ར། ཀི་ལོ་5་དུས་ཁོ་རང་ཆགས། ཀི་ལོ་5་ཆགས་པའི་བརྒྱུད་རིམ་དེ་ལ་ངེད་ཀྱིས་ལུས་རྩལ་ཤུགས་ཆེན་པོ་གང་བྱེད་ཀྱི་མེད་ལབ་སོང་ར། ལུ་སི་ལབ་དེ་གི་སྐར་མ་7་གྱི་ཝརཀ་ཨའུཊ་དེ་བྱེད། གོམ་པ་1000་རྒྱབ། འདི་མ་གཏོགས་ཡོད་མ་རེད་ད་ར། འདི་རང་བྱེད་དུས་ཙམ་པ་ལ་ཀི་ལོ་5་དུས་ཁོ་རང་ཆགས་དུས་སོ་སོ་སེམས་ཤུགས་ཤིག་འཕར་སོང་ར། ཨོ་ང་བྱེད་ཐུབ་ཀྱི་འདུག་ང་ལུས་རྩལ་ཞེ་དྲག་མ་བྱེད། རྔན་པ་དང་འདི་གའི་ད་ང་ཚོ་གི་ཇུས་ལབ་ར། ཡང་ད་ཀོལ་ཌི་རིང་སི་ར། ཀོལ་ཌི་རིང་སི་དེ་གའི་མ་བཏུང་ནས་ང་འདི་གམ་ཆགས་ན་ད་ང་སོ་སོ་སེམས་ཤུགས་ཀྱིས་ད་ང་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ཅིག་ར། ཨ་ནི་ངེད་ཀྱི་ལུས་རྩལ་མཁྲེགས་རུ་བཏང་། གོམ་པ་བརྒྱབ། དེ་ནས་ངེད་ཀྱི་ག་ལེ་ག་ལེ་རྒྱུག་ཤར་ལེན་ཡང་འགོ་ཚུགས་ད་ར། ཉི་མ་ལ་ཀི་ལོ་མི་ཊར་2-3། ད་གསུམ་ནས་མང་ང་ད་རྒྱུག་ཤར་ལེན་དགོས་ར་ཐུག་མི་འདུག་ད་ར། དེ་གའི་འདྲ་བོ་ཅིག་བྱས་འགོ་བཙུགས་དུས་ཙམ་པ་ལ་ཅིག་ཕན་ཡ་ཅིག་ཟ་རྒྱུ་དེ་ཚོ་ཨོ་ཁེ། དེ་མ་ཟ་ཡ་དེ་ཚོ་མ་ཟ། བྱེད་དགོས་ཡ་དེ་ཚོ་བྱེད། ཨ་ནི་ཁ་ལག་ཟ་དགོས་ཡ། ཌའེ་ཊི་ལབ་དུས་ཙམ་པ་ལ་ང་ཚོའི་གི་ར་ལྷན་རྒྱས་ཚོ་གི་ཌའེ་ཊི་ལབ་དུས་ཡིན་གཅིག་མིན་གཅིག་ཁ་ལག་ཉུང་རུ་བཏང་ཤོག་དང་ཅིག་མ་ཟ་ལབ་དགོས་མ་རེད་ད་ར། ཁ་ལག་ག་རེ་ཟ་བ་ཡིན་ནའི་རའིཊ་པོ་རོ་པོར་ཤན་ཚད་ཏག་ཏག་འདྲ་བོ་ཅིག་སྒང་ལ་ང་ཚོ་ལ་པྲོ་ཊིན་དགོས་ཡོད་རེད། ཀརབ་ཡང་དགོས་ཡོད་རེད། ཁ་ཤས་ཀྱིས་ཀརབ་ཟ་གི་མེད། ཀི་ཊོ་ཌའེ་ཊི་བྱེད་ཡ་ཡིན་འགྲོ་ལབ་ཀྱི་འདུག་ར། ཀརབ་མེད་པ་རེད་བྱས་ན་གཟུགས་པོ་ཅིག་ག་ལབ་དགོས་རེད། ཕང་ཤན་བྱེད་མ། ང་ཡིན་ན་དེ་འབྲས་དང་རོ་ཊི་གི་རིགས་ཅིག་འདུག་ར། གྲོ་རིགས་ཅིག་འདུག་དེ་མ་ཟ་བ་རེད་བྱས་ན་མི་འདུག་ཡང་སྐྱིད་པོ་མེད་རྒྱུ་འདྲ་ཅིག་འདུག་ད་ར། སོང་ཙང་ངེད་ཀྱིས་ཡིན་ནའི་འབྲས་ཞེ་དྲག་མ་ཟ་བ་བྱས་བག་ལེབ་མང་ང་ཟ་ཡ་ར། མའི་ད་བེད་སྤྱོད་ཁོ་ར་བྱེད་ཡོད་མ་རེད་ད། མའི་ད་གི་རིགས་ག་རེ་ཀུ་ཅིག་ཟ་གི་མེད་ད་ར། དེ་དུས་ཙམ་པ་ལ་འོར་ད་ཡང་ང་ཏིས་ཏིས་ཟ་གི་ཡོད་རེད་ད་ར། ཨོ་ཁེ་ད་ཨོ་ཁེ་དེ་འདྲ་འདྲ་བག་ལེབ་ཉི་མ་ལ་གཅིག་གཉིས་འདྲ་དེ་འདྲ་འདྲ་ཅིག་ཟ། ཁ་ལག་དེ་ཉི་མ་དང་པོ་ཨིན་ཊར་མི་ཊེན་ཊི་ཕ་སི་ཊིང་བྱེད་ད་ར། ངེད་ཀྱིས་ཨིན་ཊར་མི་ཊེན་ཊི་ཕ་སི་ཊིང་ཟེར་དུས་ལ་ངེད་ཚོ་ཆུ་ཚོད་ཁ་ཤས་ཤིག་ནང་ཁ་ལག་ཟ། ཨ་ནི་ཆུ་ཚོད་མང་བ་གཅིག་གྲོད་ཁོག་སྟོང་པ་བཞག་འགྲོ། དཔེར་ན་ཆ་བཞག་ན་ངེད་ཀྱིས་ཆུ་ཚོད་24་ནང་ནས་ཆུ་ཚོད་6་ཁ་ལག་ཟ། 18་དེ་གྲོད་ཁོག་སྟོང་པ་བསྡད་འགྲོ་ཡོད་ར། ཆུ་ཚོད་6་དེ་ནང་ལ་ད་ང་ཞོགས་ཇ་ཞེ་དྲག་ཟ་གི་མེད། ལན་ཆི་ཆུ་ཚོད་11་ལ་རེད། ཌི་ནར་དེ་ངེད་ཀྱིས་ཆུ་ཚོད་5་པ་ལ་ཕྱི་དྲོ་གོ་ཟ་འགྲོ་གི་ཡོད་ད་ར། དེ་རང་འགྲོ་ཅིག་ཆ། ཨ་ནི་ག་ལེ་ག་ལེ་ངེད་ཀྱིས་ཨོ་མཊ་ལབ་དེ་པྲེག་ཊིས་བྱེད། ཨོ་མཊ་ཟེར་དུས་ཙམ་པ་ལ། ལ་one meal per day ལབ་འདུག་ད་ར། ཉི་མ་གཅིག་ལ་ཁ་ལག་དུས་གཅིག་ལབ་ཅིག་ཡོད་ར། ཡིན་ནའི་འདི་ལྷན་རྒྱས་ཚོ་མ་བྱེད་རོགས་བྱེད་ལབ་ཡིན་ར། གང་ཡིན་ན་ང་ཡང་བྱེད་ཀྱི་མེད། ད་ང་intermittent fasting བྱེད་ཀྱི་ཡོད། ཡིན་ནའི་ཨོ་མར་བྱེད་ཀྱི་མེད། ཨོ་མར་དེ་ཡག་པོ་མི་འདུག་ར། ག་ཅི་ལབ་ན་འདི་ཕན་ད་མགྱོགས་པོ་ཅིག་ལྗིད་ཁོག་མང་པོ་བཅག་འོས་ན་ཕན་ཐོགས་ཀྱི་འདུག་ཡིན་ནའི་ཅིག་རྒྱུན་རིང་པོ་ཅིག་ལ་ར། long term ལ་འདི་ཕན་འགྲོ་ཞིག་ཐོགས་མི་འདུག་ག་ལབ་ན་ཅིག་ཟ་སྙིང་བྲོ་བསྡད་འགྲོ། ཅིག་ཟ་སྙིང་བྲོ་བསྡད་རྒྱུ་དེ་མ་ཟ་ཡ་སོ་སོ་བཀག་དུས་ཙམ་པ་ལ་ཨ་ནི་stress བྱེད་ཀྱི་འདུག་ཨ་ར། སོང་ཙང་འདི་མ་བྱེད་ན་ཡང་འགྲིག་ས་རེད་ལབ་ཞུ་ཡ་རེད། ཡིན་ནའི་ངེད་ཀྱིས་འདི་གཉིས་ཀ་འགྲོ་ཅིག་ཚོད་ལྟ་བྱེད་ཡ་ཆེད་དུ་གཉིས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ཡིན་ད་ར། ཟ་ཨོ་ཁེ་ཟ་དུས་ཙམ་པ་ལ་ད་protein གི་ང་ད་འབྱུང་ཁུངས་ལབ་དགོས་རེད་བ། འདི་ནང་ལ་སྒོ་ང་གཙོ་བོ་རུ་ཅིག་བྱས། ང་ཚོ་དགོན་པ་ལ་སྔོན་མ་ང་པ་ནིར་དགའ་བོ་བྱས་མེད་ད་ར། ཨ་ནི་ང་པ་ནིར་དཔེ་དགའ་བོ་བྱས། པ་ནིར་དཔེ་མང་པོ་ཟ། དཱལ་ཡག་པོ་དཔེ་ད་དཱལ་མང་པོ་རུ་ཅིག་ཟ་བ་རེད། ད་ཟ་བ་ལབ་ར་འཐུང་ལབ་ར་རྒན་gastric བྱེད་ཀྱི་འདུག་ར། སོང་ཙང་ད་དེ་གའི་ཚང་མ་ལ་དོ་སྣང་མཉམ་དུ་རུ་ཅིག་ཁ་ལག་ཟ་ཡ་ཚང་མ་གཙང་མ་ཟ་དུས་ཙམ་པ་ལ་ར། སྣུམ་དྲགས་རིགས་ཞེ་དྲག་མ་ཟ། ཅི་ནི་རིགས་ཡོད་རྒྱུ་ཞེ་དྲག་མ་ཟ། ཨ་ནི་ཟ་དགོས་ཡ་དེ་ཚོ་protein ཅིག་ཡག་པོ་འདྲ་ཅིག་ཟ་དུས་ཙམ་པ་ལ་གཟུགས་པོ་ལ་དགོས་ཡ་དེ་ཚོ་རང་རེད་བ་ར། ཨ་ནི་མཚམས་མཚམས་ཡང་སོ་སོ་གི་སེམས་པ་ཡ་འཁྲུག་མ་འཁྲུག་ལས་ང་ཚོ་ཟླ་མཚན་གྱི་དུས་ཚོད་དེ་ལ་ཡང་ཁྱད་མཚར་ཅིག་ཆགས་འགྲོ་གི་འདུག་དེ་ར། དེ་དུས་ཡང་ཅིག་དོགས་པ་མེད་པའི་དོན་ཟ་ཞིག་ཡོད་དེ་ར། ཅོག་ལེ་ཊི་འདྲ་ཅིག་ག་རེ་ཡིན་ནའི་དེ་དུས་ངེད་ཀྱིས་ཅོག་ལེ་ཊི་ཟ་དུས་ཙམ་པ་ལ་dark chocolate དེ་ཞིག་percentage མང་པོ་ཡོད་རྒྱུ་འདྲ་ཅིག་ངས་ཟ་གི་ཡོད་དེ་ར། དེ་ངེད་ཀྱིས་ཟ་ཡ་ག་རེ་ཟ་ཡིན་པ་དང་ལུས་རྩལ་ག་རེ་བྱེད་ཡིན་པ་ལས་བརྗོད་ར། དེ་གའི་ཚང་མ་མཉམ་དུ་བྱེད་དུས་ཙམ་པ་ལ་ང་བདུན་ཕྲག་གཅིག་ལ་ཀི་ལོ་1་1་1་ཆག་གི་འདུག་དེ་དུས་ལ་འོར་དེ་ར། ཨ་ནི་ངེད་ཀྱིས་ལྟ་ཡིན་པ་བདུན་ཕྲག་གཅིག་ལ་ཀི་ལོ་1་ཆག་པ་ར་བྱས་ན་དེ་ཅིག་སྡུག་དྲགས་མེད་ན་ལས་བརྗོད་ར། ང་ཆུ་ཁྱེད་ན་གི་མ་རེད་བ་ལས་བརྗོད་ར། ཡིན་ན་ཡང་ཁོ་ཚོས་ཀྱིས་བདུན་ཕྲག་ལ་ཀི་ལོ་1་འདྲ་ཆག་གི་ཡོད་པ་ཡིན་ན་འདི་ཏག་ཏག་རེད་འདྲ་བརྗོད་ར། འདི་ལ་ཁྱེད་སྐྱོན་ཡོད་མ་རེད་ལབ་ཅིག་ངས་ཡི་གེ་ཞིག་མཐོང་སོང་དེ་ར། ངས་འགྲིག་ཤག་འདྲ་ཅིག་བསམ། དེ་འདྲས་བྱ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 ས་ཨ་ནི་ང་མར་ཆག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 ་རྗེས་ལ་ང་དུས་ཚོད་ཟླ་བ་བདུན་བརྒྱད་ཅིག་འགོར་ཡིན་ན་དེ་འདྲའི་འདྲ་ཅིག་འགོར་སོང་ར། ཨ་ནི་ང་ཀི་ལོ་53་འདྲ་ཅིག་ལ་སླེབས་ར། ད་དེ་ནས་ངེད་ཀྱིས་ད་འདོད་ཀི་ལོ་51་བར་དུ་ང་སླེབས་མྱོང་ཡོད་དེ་ར། ཡིན་ནའི་51་སླེབས་དུས་ང་དཔེ་ནད་གཅོང་འདྲ་ཅིག་མཐོང་གི་འདུག་སོ་སོ་སོ་ཡི་ནད་གཅོང་འདྲ་ཅིག་མཐོང་གི་འདུག་ནང་ལ་ཨ་མ་གིས་ཅིག་ནད་པ་འདྲ་ཅིག་འདུག་ལབ། ཨ་ནི་ཁོང་ཚོ་གིས་ཨ་ནི་ང་སྐོར་ར་རྒྱག་འགྲོ་ར། དགོན་པ་ལ་ཨ་ནི་ཁོང་ཚོས་ད་རྒན་ལགས་སྐོར་ར་མ་རྒྱག་རོགས་བྱེད། ད་སྐམ་ར་མ་བཟོ་རོགས་བྱེད་ལབ། ང་དེ་ག་སྐོར་ར་རྒྱག་འགྲོ་གི་ཡོད་རེད་ར། ཡིན་ནའི་ཨེ་འདྲ་འདྲ་ཅིག་ལབ་དུས་ཙམ་ང་རང་ཡང་དེ་ནད་པ་འདྲ་ཅིག་མཐོང་སོང་ར། སོང་ཙང་ད་ད་ལྟ་50་ཉུང་ང་ཕྱིན་ན་52། ཡ་ཏིས་འཕར་ན་54་རོ། འདི་དཀྱིལ་མ་འདྲ་ཅིག་ལ་བསྡད་བསྡད་འདུག་ར། འདི་འགྲིག་ཤག་ལབ་ནས་ཞུ་ཡ་ཡིན་འདུག་ར། འདི་གམ་ང་ལ་འགྲིག་ཤག་ར། ད་ད་ལྟ་ང་སྐམ་པོ་རེད་པས་ལབ་ན་འདི་ངས་ལབ་རྒྱུ་རོ། ང་སྐམ་པོ་མ་རེད། ཡིན་ན་ཡང་ཀི་ལོ་70་རྩིས་རྒྱུ་ལས་ད་ལྟ་ང་རྦད་ཁོ་ར་ཆགས་ཡོད་དུས་གཟུགས་པོ་ཅིག་བསྡད་ཡ་དུས་དུག་ལོག་ཡང་ག་རེ་གྱོན་དགོས་བསམ་ནས་གྱོན། ད་རག་གི་མི་འདུག་འདི་སྔོན་མ་རག་གི་མི་འདུག་ལབ་ཀྱི་མེད་ད་ར། ད་ལྟ་གྱོན་ན་དེ་ཅིག་སོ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 ་ལེམ་མདོག་ཁ་གཏོང་ཡ་ཅིག་ཡོད་ར། ཨེ་འདྲ་འདྲ་བོ་ཅིག་འདུག་ཨ་ནི་སོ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 ་གདེང་ཚོད་ཆེ་མདོག་ཁ་འདྲ་བོ་ཅིག་སླེབས་འདུག་ད་ར། ད་འདི་གདེང་ཚོད་ལས་འདི་མི་དང་མི་ཁྱད་པར་ར། ཁ་ཤས་ང་ཚོ་ཤ་རྒྱགས་པ་ཡོད་ནའི་སོ་སོ་དཔེ་གདེང་ཚོད་སྒང་ལ་ག་རེ་ཡིན་ནའི་བྱེད་འདུག་ད་ར། ཡག་པོ་ར། དཔེ་ཡག་པོ་ར། ཡིན་ནའི་ང་འདྲ་བོ་ཅིག་ཡིན་དུས་སྔོན་མ་ཡི་གདེང་ཚོད་ལབ་ནའི་གང་ཞིག་ད་སྔོན་མ་ཡི་ཨེ་འདྲ་འདྲ་བོ་ཅིག་ད་ཡིན་ད་ར། ག་རེ་ཡིན་ནའི་ཡིན་ལབ་རྒྱུ་འདྲ་བོ་ཅིག་ཡིན་ད། ཡིན་ནའི་ད་ལྟ་དེ་ཅིག་སོ་སོ་འཕྲོད་བསྟེན་གྱི་ཆ་ནས་དཔེ་ཡག་པོ་འདུག་ར། ཨ་ནི་ངས་ལྷན་རྒྱས་ཚོར་གཅིག་ཞུ་ར། གཅིག་ལུས་རྩལ་དང་ཁ་ལག་ཡག་པོ་བྱེད་དུས་ཙམ་པོ་ལ་skin texture ཡོད་ར། ཤ་མདོག་དང་འབུར་ཏོག་དེ་གས་ཡང་དག་འགྲོ་ཡ་འགྲོ་དང་གཉིད་ཡང་ཁ་ལེ་ནི་ཉི་མ་ལ་ལུས་རྩལ་བྱེད་དགོས་ར། དཀའ་ལས་འདྲ་བོ་ཅིག་བྱ་དུས་ཙམ་པོ་ལ་ཁ་ལག་ཡང་ཏག་ཏག་འདྲ་བོ་ཅིག་གཉིད་ཡང་དཔེ་སྐྱིད་པོ་ཁུག་འདུག་དགོང་དག་9་དང་ཕྱེད་ཀ་ཙམ་ལ་གཉིད་ཤོར་ཡ་འགྲོ་ཡ་འགྲོ། ཞོགས་པ་ཆུ་ཚོད་5་པ་ཙམ་ལ་གཉིད་སད་ཡ་འགྲོ། དེ་གས་ཚང་མ་དཔེ་ཡག་པོ་ཆགས་ཀྱི་འདུག་ར། ཅིག་སྒྲིག་འཛུགས་སྒང་འགྲོ་བསྡད་རྒྱུ་འདྲ་བོ་ཅིག་དཔེ་ཡག་པོ་དེ་གས་ཚང་མ་ཕན་ཐོགས་འདུག་ལབ་ནས་ཞུ་ཡ་ཡིན་འདུག་ར། ལྷན་རྒྱས་ཚོ་གལ་སྲིད་སོ་སོ་གཟུགས་པོ་ད་ལྟ་ག་འདྲ་ཡོད་པ་དེ་ལ་ཅིག་སྐྱིད་པོ་ཡོད་པ་དང་གདེང་ཚོད་ཡོད་པ་ཡིན་ན་འགྲིག་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། གལ་སྲིད་སོ་སོ་ལྗིད་ཁོག་བཅག་སྙིང་བྲོ་གི་ཡོད་པ་ཡིན་ན་དེ་རིང་གི་བརྙན་ཐུང་འདི་ནས་གཅིག་གཉིས་འདྲ་བོ་ཅིག་ག་རེ་do's and don'ts ཡོད་ར། ག་རེ་བྱེད་དགོས་ཡོད་མེད་ལབ་ཅིག་ལ་ཕན་ཐོགས་པ་ཡོད་ན་ང་འདི་རང་གི་དགའ་ས་རེད་ལབ་ནས་ཞུ་ཡ་ཡིན་འདུག་ར། ལྷན་རྒྱས་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་བཤད་དགོས་ཡ་ལབ་འདྲ་བོ་ཅིག་ཡོད་ར། ལྷན་རྒྱས་ཚོ་ལ་ངེད་ཀྱི་པར་འདི་གའི་ཐོག་ནས་ང་ཉི་མ་གཅིག་ཡོད་རྒྱགས་པ་འདྲ་བོ་ཅིག་ཡོད་པ་དང་ད་ལྟ་འདི་ལ་ཅིག་འགྱུར་བ་ག་ཚོད་འགྲོ་ཡོད་མེད་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བསམ་གྱི་ཡོད་མེད་ལྷན་རྒྱས་ཚོ་ཡི་མཆན་གྱི་སྡེ་ཚན་ནང་འབྲི་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འདིའི་མཉམ་དུ་ལ་ལྷན་རྒྱས་ཚོ་གི་ད་ལྟ་གཞན་པ་ང་ཚོ་མི་ཚང་མ་ཆེད་དུ་ལ་ཕན་ཐོགས་ཡ་གི་འདི་བརྒྱུད་རིམ་འདི་ལ་ཕན་ཐོགས་ཡ་ག་རེ་ག་རེ་ཡོད་པ་རེད་བསམ་པ་ར་ཅིག་ན་མཆན་གྱི་སྡེ་ཚན་ནང་ལ་འབྲི་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། ལགས་སོ། ལྷན་རྒྱས་དགོངས་པ་མ་ཚོམ། བརྙན་ཐུང་འདི་ད་སྐར་མ་13་14་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ངས་ད་མང་པོ་བཤད་ཀྱི་མེད། ད་འདི་རང་ཙམ་ཡིན། འདི་བར་དུ་བརྙན་ཐུང་གཟིགས་ཞུ་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་རོགས་གནང་ཞུ་ཡ་ཡིན་ར། རྗེས་མ་གི་བརྙན་ཐུང་ཅིག་གཟའ་ཕུར་བུ་གི་བརྙན་ཐུང་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི། གཟའ་ཕུར་བུ་གི་བརྙན་ཐུང་འདི་དཔེ་interesting དང་exciting འདྲ་བོ་ཅིག་ཡོད་ལབ་ནས་ཞུ་ཡ་ཡིན་འདུག་ར། ང་དཔེ་འདི་སྒང་ལ་འདི་སྒུག་བསྡད་ཡོད་ར། བརྙན་ཐུང་འདི་བཏང་ཡ་ཆེད་དུ་ལ་སྒུག་བསྡད་ཡོད། བཟོས་ཚར་ཡིན། བཏང་ཡ་ཆེད་དུ་སྒུག་བསྡད་ཡོད། ལྷན་རྒྱས་ཚོ་ཡང་འདི་སྒུག་ནས་བཞུགས་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ལྷན་རྒྱས་ཨ་ནི་ལྕགས་པོ་བྱས་ནས་བཞུགས་གོ། ལྷན་རྒྱས་ཚང་མ་ལོ་ཁ་ལག་ཡག་པོ་ཟ་རོགས་གནང་། ལུས་རྩལ་ཡག་པོ་རྩེ་རོགས་གནང་། ཨ་ནི་འདུག་སེ་འདྲ་བོ་ཅིག་ཡིན།